བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བདེ་པོ་ཡིན་པས། བདེ་པོ་ཡིན། རྒན་ལགས་བདེ་པོ་ཡིན་པས། བདེ་པོ་བདེ་རྐྱང་། མིག་ཤེལ་དེ་ག་འདྲས་འདུག་མིག་ཤེལ་དེ་ཡག་པོ་འདུག་རྫིག་པོ་འདུག་ཡ་ང་། རྫིག་པོ་འདུག་ངས་ཁྱེད་རང་སྐད་ཆ་ཞིག་དྲིས་གོ། ཁྱོད་པཱ་ལགས་དང་ང་གཉིས་སུ་རྫིག་ག་འདུག་ང་ཧ་གོ་གི་མེད། སྤྱང་པོ་འདུག་ཁྱེད་རང་། ཁྱེད་རང་དངོས་གནས་སྤྱང་པོ་དེ་རེད་ཤག་རྙོག་དྲ་ཅི་ཡང་མ་ལངས་མཁན་དེ་རེད་དོ། རྗེས་མ་སྲིད་དོན་པ་སྐད་གྲགས་ཆེན་པོ་ཞིག་ཆགས་ས་རེད། པོ་ལི་ཊི་ཤན་སྐད་གྲགས་ཆེན་པོ་ཞིག་ཨོ་ཁེ། ཨོ་ཡ་ཡ། དཔེ་ཡག་པོ་འདུག་ལགས་སེ། ཨ་ནི་སྨན་ཐོ་ལགས་དེ་རིང་ང་གཉིས་སྒྲུང་བཤད་ཡག་གི་དུས་ཚོད་དེ་རེད་པ། ལགས་སེ། བྱས་པ་ཡིན་ན་ཁྱེད་རང་ང་ལ་ཨ་ནི་སྒྲུང་ཅིག་བཤད་དང་། སྔོན་མ་སྔོན་མ་ཉི་མ་གཅིག་བུ་གཅིག་པཱ་ལགས་གཅིག་ཨ་ནི་བོང་བུ་ཡོད་རེད། ཁོང་ཚོ་ཚོང་ཁང་ལ་གོམ་པ་རྒྱག་དུས་ཙམ་པ། མི་གཅིག་ཐུག་རེད། མི་དེ་འདི་ལབ་སོང་། པཱ་ལགས་དང་སྤུ་གུ་དེ་འདུག་ག་ལ་བོང་བུ་ཁྱེར་ནས་བོང་བུ་སྒང་ལ་ཞོན་གྱི་མི་འདུག་འོན་ཏེ་ཡག་པོ་ཅི་མི་འདུག་ལབ་ནི། པཱ་ལགས་རྗེས་ལ་སྤུ་གུ་དེ་བོང་བུ་སྒང་ལ་ཞོན་ནས་ཨ་ནི་ཁོང་ཚོ་ཡང་གོམ་པ་རྒྱག་ག་འགྲོ་རེད། རྗེས་ལ་མི་གཞན་པ་གཅིག་ཐུག་ནི། མི་འདི་ལབ་སོང་། སྤུ་གུ་དེ་འདུག་ག་ལ་པཱ་ལགས་ཞོན་བཅུག་པཱ་ལགས་ཞོན་མི་འདུག་ཨ་ནི་སྤུ་གུ་ཞོན་ནི་འོན་ཏེ་ཡག་པོ་ཅི་མི་འདུག་ལབ། ཨ་ནི་རྗེས་ལ་པཱ་ལགས་བོང་བུ་སྒང་ལ་ཞོན་ནི་སྤུ་གུ་དེ་མར་བབས་རེད། ཨ་ནི་ཡང་ཏིས་གོམ་པ་རྒྱག་དུས་ཙམ་པ། མི་གཞན་པ་གཅིག་མཐོང་ནི་འདི་ལབ། པཱ་ལགས་དེ་ཡག་པོ་ཅི་མི་འདུག་སྤུ་གུ་དེ་ཞོན་བཅུག་མི་འདུག་འོན་ཏེ་ཡག་པོ་མི་འདུག་ལབ། ཨ་ནི་ཁོང་ཚོ་གཉིས་ཆ་བོང་བུ་སྒང་བསྡད་ནས་ཏིས་འགྲོ་རེད། མི་གཞན་པ་གཅིག་ལབ། ཁོང་ཚོ་ཡག་པོ་ཅི་མི་འདུག་ཁོ་དང་པཱ་ལགས་གཉིས་ཆ་བོང་བུ་སྒང་བསྡད་ནས་བོང་བུ་ལ་ཐང་ཆད་ཀྱི་མ་རེད་ལབ། ཨ་ནི་རྗེས་ལ་ཁོང་ཚོ་གཉིས་ཆ་མར་བབས་རེད། ད་འདི་ཁོང་ག་གི་བསླབ་བྱ་འདི་རེད། མི་ཚང་མ་ཁྱོད་རང་ག་རེ་བྱེད་ན་མི་ཚང་མ་དགའ་གི། ཝའོ། ཐུགས་རྗེ་གནང་། ཐུགས་རྗེ་གནང་། མེ་ཏོག་སྒྲུང་དཔེ་ཡག་པོ་བཤད་སོང་། ཐུགས་རྗེ་ཆེ་གནང་། ཧ་ལས་པ་ཕན་ཐོགས་ཆེན་པོ་བྱུང་། ཐུགས་རྗེ་གནང་མེ་ཏོག་ལགས། ཐུགས་རྗེ་ཆེ་གནང་། ཡང་ཨ་ནི་བདུན་ཕྲག་རྗེས་མ་ལ་ཡང་ང་ལ་སྒྲུང་དེ་འདྲའི་འདྲ་བོ་ཅིག་བཤད་ཨ། ལགས་སོ། ལགས་སེ། ཐུགས་རྗེ་གནང་།